ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་8་དང་། ཕྱི་ལོ་2022་ལོའི་ཟླ་བ་12་པའི་ཚེས་30་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཆེན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་དང་ད་རིང་ཉིན་གྲངས་གཉིས་ཀྱི་རིང་གནས་མཆོག་རྡོ་རྗེ་གདན་གྱི་གསུང་ཆོས་ར་བར་སེམས་བསྐྱེད་དང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་བཀའ་ཆོས་བཀའ་དྲིན་བསྐྱངས་ཡོད་པ་རེད། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁ་ཉིན་ཐའི་ལེན་དགོན་པར་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་ཀྱི་དགེ་འདུན་པའི་དབར་ཤེས་ཡོན་བརྗེ་ལེན་གྱི་ལས་གཞི་ཡི་དབུ་འབྱེད་མཛད་སྒོར་ཆིབས་བསྒྱུར་སྐབས། སྟོན་པ་བཅོམ་ལྡན་འདས་ཀྱི་འདྲ་རིས་ཡོད་པ་དེ་མགོན་པོ་གང་ཉིད་ལ་ཐུགས་མཉེས་པོ་གནང་གི་ཡོད་པའི་སྣང་བ་གསལ་པོ་ཞིག་བྱུང་ཅེས་བཀའ་སྩལ་ཞིང་། སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་བྱས་ཏེ་སོ་སོའི་ཉམས་ལེན་ཧུར་ཐག་བྱས་པ་ཡིན་ན། སྟོན་པས་བྱིན་རླབས་འབྲལ་མེད་བྱས་ཏེ་ཡོང་གི་ཡོད་པ་གསལ་པོ་རེད་ཅེས་བཀའ་ཕེབས་སོང་། ཁ་སང་རེད། ཁེ་ཉིན་ག་རེད། ཁེ་ཉིན་ག་རེད་པས། ང་ཚོ་འདི་ནང་པའི་ལྷ་ཁང་ཅིག་ལ་ཡ་ཡི་གེ་སྟོན་པ་བཅོམ་ལྡན་འདས་ཀྱི་འདྲ་རིས་ཡོད་འདུག་ཡོད་བསྡད་པ་དེ། དེ་འདྲའི་བསམ་བློ་བཏང་ཡིན་དུས་ཙ་ནས་ཨེ་ནི་དཔེ་སྣང་བ་དཔེ་འཁྲུལ་བྱས། ཡི་གེ་བཅོམ་ལྡན་འདས་ཀྱིས་ངའི་མགོ་ལ་མར་བྱུག་བྱུག་འདུག་སེ་གནང་ཡག་ཅིག་བྱས། མཉེས་པོ་ཞེ་པོ་ཅིག་གནང་གི། ཨ་ནི་བཅོམ་ལྡན་འདས་ཀྱི་མཐའ་འཁོར་ལ་ཡ་བྱི་རིལ་འདྲ་ཁ་ཤས་ཤིག་འདུག་འདི་ནང་ནས་བྱི་རིལ་ཅོག་ལེ་ཊི་ཅིག་ང་འདུག་གསོལ་རས་གནང་བྱུང་། དེའི་དཔེ་སྣང་བ་གསལ་པོ་ཞེ་པོ་ཅིག་བྱུང་ཁ་སང་། དེ་ལ་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་བྱས་ནས་སོ་སོའི་ཉམས་ལེན་ཧུར་ཐག་བྱས་པ་ཡིན་ན་སྟོན་པའི་བྱིན་རླབས་འབྲལ་མེད་བྱས་ནས་ཡོང་བསྡད་ཡག་ཅིག་འདི་གསལ་པོ་རེད་ཤག་ལྷག་པར་དུ་ད་རིང་གསུང་ཆོས་སྐབས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་གི་དུས་སྐབས་སུ་ནད་ཡམས་ཀྱི་དཀའ་ངལ་ཇེ་ཆེར་འགྲོ་བཞིན་ཡོད་པར། ནད་ཡམས་དེ་མྱུར་དུ་ཞི་བའི་ཆེད་སྒྲོལ་མའི་གཟུངས་སྔགས་དང་མ་ཎི་ཡིག་དྲུག་གང་མང་གསོག་སྒྲུབ་དགོས་པའི་ལམ་སྟོན་མཛད་སོང་། ཨེ་ནི་ད་རེས་ཁ་སང་དུས་ཚོད་ལ་འཛམ་བུ་གླིང་འདི་སྒང་ལ་དམག་འཁྲུག་གི་ཉེན་ཁ་དེ་ཏོག་ཙམ་ཆུང་རུ་ཕྱིན་པ་རེད་དེ། ཡང་ནད་ཡམས་ཀྱི་སྡུག་བསྔལ་གསར་པ་ཞིག་སླེབས་ཡོང་གི་འདུག་བ། བྱས་ཙང་ང་རང་ཚོ་རྒྱ་གར་གྱིས་མཚོན་པའི་ཨ་ནི་རྒྱ་ནག་བྱས་ནས་གང་ལྟར་ཨ་ནི་ནད་ཡམས་ཀྱི་ད་ཡང་གནས་ཚུལ་གསར་པ་ཞིག་སླེབས་བསྡད་དུས། ང་ཚོ་ཚང་མ་ལོག་གིས་ད་དངོས་གནས་དྲང་གནས་ཀྱི་འདུན་པ་རྩེ་གཅིག་གི་ཐོག་ནས་ད་ཅིག་གི་ནད་ཡམས་དེ་རིམ་པས་ཀྱི་ཕར་ཨ་ནི་རྒྱུན་ཆོད་པ་ཅིག་ཚང་མས་ཐུགས་སྨོན་གནང་དགོས་རེད། གཞན་འདི་ད་ལྟ་ནད་ཡམས་འདི་དགའ་རབ་དངངས་སྐྲག་ཚ་པོ་འདུག་ག་ད་རྒྱ་ནག་ནང་ལ་ཆ་བཞག་ནས་ང་ད་ནད་ཡམས་འདི་གི་དགའ་རབ་དེ་འདུག་ཁོ་ཛ་དྲག་རུ་ཅིག་གི། ཨ་ནི་རྒྱ་གར་ལ་ནད་ཡམས་འདི་ས་གནས་འགའ་ཤས་ལ་བོད་སྐད་ད་ཡོང་བསྡད་ཀྱི་ཡོད་རེད། ད་ང་རང་ཚང་མ་ལོ་མི་གཅིག་པ་རེད། ད་སྐྱེ་རྒ་ན་འཆི་ཨ་ནི་སྡུག་བསྔལ་འདི་གིས་མནར་ནས་ཡོང་བསྡད་པ་ད་དེ་གིས་ང་རང་ཚོ་ཚང་མ་ལོ་ད་གང་ལྟར་འཚོ་བ་གཅིག་གྱུར་ཡིན་བསྡད་པ་ཅིག་གི་དེ་ཡིན་དུས་ང་ཚོ་ཚང་མ་ལོ་ད་དེ་རིང་དེ་དུས་ད་དེ་ཨ་ནི་སྒྲོལ་མའི་གཟུངས་སྔགས་དང་མ་ཎི་ཏོག་ཙམ་བསགས་བྱས་ཨ་ནི་ནད་ཡམས་འདི་ཕར་ཨ་ནི་རྒྱུན་ཆོད་ཡག་ཅིག་ཨ་ནི་ཚང་མས་ཐུགས་སྨོན་གནང་ཤོག་ཨ། སང་ཉིན་རེས་གཟའ་སྤེན་པའི་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྒྲོལ་མ་21་གི་རྗེས་གནང་བཀའ་དྲིན་སྩལ་རྒྱུ་ཡིན་པ་རེད་འདུག། གཞི་རྩའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་གནས་མཆོག་རྡོ་རྗེ་གདན་དུ་ཡོད་པའི་ཝཱད་པ་ཞེས་ཐའི་ལེན་ནང་པའི་དགོན་པར་རྒྱལ་སྤྱི་ཡི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་ཀྱི་དགེ་འདུན་པའི་དབར་ཤེས་ཡོན་བརྗེ་ལེན་གྱི་ལས་གཞི་ཡི་དབུ་འབྱེད་མཛད་སྒོར་དབུ་བཞུགས་མཛད་ཡོད་པ་རེད། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གོ་ལ་འདིའི་སྟེང་ཆབ་སྲིད་དང་དཔལ་འབྱོར་ཐོག་ནས་མི་མཐུན་པ་བྱུང་བཞིན་ཡོད་པའི་ཁར། ཆོས་ལུགས་མི་འདྲ་བའི་རྒྱུ་མཚན་ལ་བརྟེན་ནས་མི་མཐུན་པ་བྱུང་བ་དེར་གང་ཉིད་ཀྱིས་ཐུགས་ཕམ་དང་སྦྲགས། ཆོས་དད་ཡོད་མཁན་དང་མེད་མཁན་ཚང་མས་སེམས་པ་བཟང་པོ་བྱེད་དགོས་པའི་བསླབ་བྱ་གཅིག་མཚུངས་ཡིན་སྐོར་བཀའ་སྩལ་ཞིང་། ལྷག་པར་དུ་ལྷན་ཚོགས་དེར་འདུས་པའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འཛིན་པ་ཚང་མས་འཛམ་གླིང་སྤྱི་ཡི་ཞི་བདེ་གོང་འཕེལ་ཐོག་ལ་ཞབས་འདེགས་སྒྲུབ་དགོས་པའི་གཞེན་སྐུལ་མཛད་སོང་། ཨ་ཙི་ད་ཆོས་ལུགས་རྒྱུ་མཚན་དུ་བྱས་ཏེ་འཁྲུག་པ་རྒྱག་ཡ་དེ་ད་ཧ་ལས་པའི་སེམས་སྐྱོ་པོ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་ཚོ་འདིར་དེ་གནས་ཁྱད་པར་ཅན་དེ་ལ་ཡ་ཨ་ནི་ཅིག་རིས་མེད་ཀྱི་ད་ཆོས་ཚོགས་ཀྱི་མི་ད་སྐབས་སུ་བབ་པ་ང་རང་ཚོ་དེ་ནང་པའི་གནས་རེད། ཨ་ནི་ནང་པའི་ཡུལ་ཁག་ང་ཚོ་ཅིག་པཱ་ལིའི་གི་ཆོས་བརྒྱུད་འཛིན་མཁན་དང་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་བྱས་ནས་ཡང་ཕྲན་བུ་ཕྲན་བུ་ཅིག་གི་མི་འདྲ་བ་ཅིག་ཡོང་གི་ཡོད་རེད། ད་འོ་དེ་ཚོའི་གྲས་དེ་དེ་རིང་ང་ཚོ་དེ་རུག་རུག་བྱས་སོ། ཚང་མ་ལོ་ད་དངོས་གནས་ཅིག་གི་སྟོན་པ་གཅིག་གི་རྗེས་འབྲང་གི་ཐོག་ནས་འཛམ་བུ་གླིང་མི་ཀུན་ལ་ཕན་བདེ་སྒྲུབ་ཡ་ཅིག་ད་བྱེད་ཡ་ཅིག་གི་ད་གང་དགའ་ཅི་ལེགས་ཟེར་ཡ་ད་ཅིག་གི་སེམས་ཀྱི་ནང་ལ་དཔེ་རྡོ་ལ་རི་མོ་བརྐོས་པ་ནང་བཞིན་ཅིག་གི་ད་ང་ཚོ་ཆོས་ལུགས་སྤྱི་དང་ལྷག་པར་དུ་ཡ་ད་པཱ་ལིའི་ཆོས་བརྒྱུད་འཛིན་མཁན་དང་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་ཚོ་རྡོ་ལ་རི་མོ་བྲིས་པ་ནང་བཞིན་ཅིག་གི་ད་དཔེ་དངོས་གནས་དྲང་གནས་ཀྱི་དམ་ཚིག་གོང་བུ་གཅིག་གྱུར་ཅིག་གི་ཐོག་ནས་ཨ་ནི་ཕན་ཚུན་གཅིག་གྲོགས་སུ་གཅིག་སོང་བའི་ཐོག་ནས་ཨ་ནི་གང་ལྟར་འཛམ་བུ་གླིང་གི་ཞི་བདེའི་ཐོག་ལ་ང་ཚོ་ཆོས་པ་ཚོས་ཨ་ནི་ཞབས་འདེགས་སྒྲུབ་ཡ་དེ་འདྲ་ཞིག་གི་ད་ང་ཚོ་ཚང་མས་ཤུགས་རྒྱབ་བསམ་པ་ཅིག་གི་དེ་དགོངས་པ་བཞེས། དབུ་འབྱེད་མཛད་སྒོའི་ཐོག་ལ་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དེ་བཞིན་གནས་བརྟན་སྡེ་པའི་བླ་ཆེན་ཁག་ཅིག་གིས་གཙོས་ཤྲི་ལང་ཀ་དང་ཐའི་ལེན། དེ་བཞིན་བོད་པའི་དགེ་འདུན་པ་ལྷན་འཛོམས་གནང་ཡོད་པ་རེད། ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་དབང་གསུང་ཆོས་ར་བར་ཝེད་ནམ་དང་ཨི་ཊ་ལིའི་དད་ལྡན་ཆོས་ཞུ་བ་600་ལྷག་ལ་བཀའ་སློབ་སྩལ་ཡོད་པ་རེད། གཟའ་འཁོར་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་བར་གཙོ་བོར་བྱས་པའི་ས་གནས་སུ་མི་སྣ་མཇལ་འཕྲད་སོགས་གཞུང་འབྲེལ་ལས་དོན་ཆེད་ཕྱོགས་ཕེབས་གནང་ཡོད་པ་རེད། ད་རིང་རེས་གཟའ་པ་སངས་ཉིན་རྒྱ་གར་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུ་བར་ཕེབས་སྐབས། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཕེབས་བསུ་ཞུས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་སང་རེས་གཟའ་ཕུར་བུའི་ཉིན་གནས་མཆོག་རྡོ་རྗེ་གདན་དུ་ཡོད་པའི་ས་སྐྱ་དགོན་པར་མཆོད་མཇལ་དང་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉི་ཧོང་ནང་གི་བོད་དོན་རྒྱབ་སྐྱོར་བ་ཀ་ན་ཛ་བ་བི་ཤུ་ཀའི་ཁྱིམ་ཚང་གི་ནང་མི་ལྷན་རྒྱས་དང་མཇལ་མོལ་ཡང་གནང་ཡོད་པ་རེད། གཞི་རྩའི་ཀ་ན་ཛ་བ་བི་ཤུ་ཀའི་ཁྱིམ་ཚང་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་ཞིག་ཡིན་པ་མ་ཟད། བོད་པའི་སློབ་མ་172་ཙམ་ལ་སློབ་ཡོན་མཐུན་འགྱུར་གནང་གི་ཡོད་པ་རེད་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱལ་ས་ལྡི་ལིར་རྒྱ་གར་དབུས་གཞུང་གི་བློན་ཆེན་དང་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་མང་དག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་ཡོད་པ་རེད། དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་ཚོགས་ཆུང་འདིའི་ནང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་རྒྱ་གར་དབུས་གཞུང་གི་ཁྲིམས་ཀྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་དང་། བི་ཇེ་པི་སྲིད་དོན་ཚོགས་པའི་རྒྱ་གར་རྒྱལ་ཡོངས་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་བི་ནོད་ཏའོ་རེ་ལགས། བི་ཇེ་པི་སྲིད་དོན་ཚོགས་པའི་ལྡི་ལི་ལས་ཁུངས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་མ་ཧིན་དྲ་པན་ཌེ་ལགས། རྒྱ་གར་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཌི་ར་ཇ་ལགས། རྒྱ་གར་ཨེན་སི་པི་སྲིད་དོན་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨེས་ཨར་ཁོ་ལི་ལགས་སོ་སོར་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག། ཡང་ཕྱི་ཚེས་28་ཉིན་རྒྱ་གར་རྒྱལ་ཡོངས་ཆབ་སྲིད་ཚོགས་པའི་ཚོགས་མི་དང་ཨམ་ཨཱདྨི་སྲིད་དོན་ཚོགས་པའི་ཚོགས་མི། ལྡི་ལི་ས་གནས་གྲོས་ཚོགས་འཐུས་མི་སྐུ་ཞབས་པར་ལཱད་སིང་སོ་ནེ་ལགས་མཇལ་འཕྲད་ཡང་གནང་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་གྲོས་ཚོགས་འཐུས་མི་སོགས་མཇལ་འཕྲད་སྐབས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲན་རྟེན་ཕྱག་རྟགས་དང་དབྱིན་སྐད་ཐོག་ཡོད་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཞེས་པའི་ཕྱག་དཔེ་དང་། བོད་དེ་ནམ་ཡང་རྒྱ་ནག་གི་ཆ་ཤས་མ་རེད་ཅེས་པའི་ཕྱག་དཔེ་བཅས་སོ་སོར་ཕུལ་རྗེས། སྤྱི་འཐུས་སྒེར་ལས་ངོས་ནས་གཏན་འབེབས་ལྟར་ཞུ་སྐུལ་སྙན་ཞུ་ཕུལ་གནང་ཡོད་པ་རེད། ཐེངས་འདིའི་མཇལ་མོལ་སྐབས་ལ་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་བསྟན་འཛིན་གསལ་སྒྲོན་ལགས་དང་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་ལས་བྱེད་ཆོས་ཉིད་ཚེ་རིང་ལགས་ལྷན་བཅར་ཞུས་འདུག། གཟའ་འཁོར་འདིའི་ནང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་འབྲས་སྤུངས་བློ་གསལ་གླིང་ སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་ཐུན་མོང་གིས་གོ་སྒྲིག་གནང་བའི་བོད་པའི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་རྣམས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་ཟབ་སྦྱོང་ལེགས་པར་མཇུག་སྒྲིལ་འདུག། དེ་ཡང་ཕྱི་ཚེས་24་ནས་26་བར་གོ་སྒྲིག་ཞུས་པའི་ཉིན་གྲངས་གསུམ་གྱི་ཟབ་སྦྱོང་འདིའི་ནང་རྒྱ་གར་དང་བལ་ཡུལ་གཉིས་ནང་ཡོད་པའི་བོད་པའི་སློབ་གྲྭ་ཁག་50་ནས་སློབ་སྤྱི་དང་དགེ་ཆེ་56་དང་གྲྭ་བཙུན་གྲངས་དྲུག་བཅས་ཁྱོན་མི་གྲངས་62་མཉམ་ཞུགས་གནང་འདུག། ཁོང་རྣམས་ལ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བཟང་སྤྱོད་ལྟེ་གནས་ཁང་གི་འགན་འཛིན་འབུམ་རམས་པ་དགེ་བཤེས་བློ་བཟང་བསྟན་འཛིན་ལགས་དང་། སིའི་ཤེས་ཡོན་སློབ་གསོའི་རྒྱལ་སྤྱིའི་འབྲེལ་མཐུད་པ་བརྩོན་འགྲུས་བསམ་འཕེལ་ལགས་ནས་སིའི་ཤེས་ཡོན་སློབ་གསོའི་སྒྲོམ་གཞི་དང་སོར་ཆུད་ནུས་རྩལ། སྙིང་རྗེ། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས། སིའི་ཤེས་ཡོན་སློབ་གསོའི་བསླབ་གཞི་དང་སློབ་ཁྲིད་ཐབས་ལམ། སིའི་ཤེས་ཡོན་སློབ་གསོའི་ལག་བསྟར་སོགས་བརྗོད་གཞི་ཁག་12་ཐོག་ལ་ཟབ་ཁྲིད་གནང་འདུག། བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་ཐོག་ལ་མཉམ་ཞུགས་གནང་མཁན་འཛིན་རིམ་10་པའི་སློབ་མ་རྣམས་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ངོ་སྤྲོད་གནང་འདུག། དེ་ཡང་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་སློབ་མ་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ངོ་བོ་དང་བྱུང་རིམ། གྲུབ་འབྲས་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་བ་མ་ཟད། སྲིད་བྱུས་དེས་བོད་རྒྱའི་དཀའ་རྙོག་སེལ་ཐབས་བྱེད་ཀྱི་ཡོད་པར་བོད་རྒྱ་གཉིས་ཀར་ཁེ་ཕན་ཡོད་པའི་སྐོར་སོགས་གསུངས་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།